གསུང་རབ་མཁས་མང་བློ་གསལ་གླིང་བྱ་ཡུལ་ནས་གྲྭ་ཚང་གི་ཕར་ཕྱིན་སྐབས་ལྔ་པ་འཛིན་གྲྭ་གི་འགྲོ་འདྲི་ཞུ་ལེ། དང་པོ་དེ་ལ་སྐྱོན་བརྒྱ་ཐེམ་པ། རྩོད་142། གྲི་50་ཐེམ་པ། ཁ་བདེ་གྲི་49་ཐམ་པ། དུང་341། ཆ་ནོར་གྱི་བརྒྱ་ཆ་99.43། རྩེ་ཕུད་དང་པོ། གྲལ་རིགས་654། སྤོང་ར། བསྟན་འཛིན་ཟླ་བ། རྩེ་ཕུད་དང་པོ། སྐྱོན་བརྒྱ་ཐེམ་པ། རྩོད་142། རྩོད་131.2། གྲི་46། ཁ་བདེ་གྲི་50་ཐམ་པ། དུང་334.2། ཆ་ནོར་གྱི་བརྒྱ་ཆ་95.49། རྩེ་ཕུད་གཉིས་པ། གྲལ་རིགས་1090་ཐམ་པ། དཔེ་ཐུབ། བསྟན་འཛིན་འཇིགས་མེད། རྩེ་ཕུད་གཉིས་པ། སྐྱོན་བརྒྱ་ཐེམ་པ། རྩོད་135.5། གྲི་ཀ་48། གྲི་ཁ་48། དུང་331.5། ཆ་ནོར་གྱི་བརྒྱ་ཆ་99.71། རྩེ་ཕུད་གསུམ་པ། གྲལ་རིགས་608། ཚ་བ། བློ་བཟང་ཉི་མ། རྩེ་ཕུད་གསུམ་པ། འདི་མ་ཆད་དེ་གནས་རིམ་དང་པོ་ཡིན། གྲལ་རིགས་655། ཕོ་ཁང་བློ་བཟང་ཆོས་འབྱོར། དུང་327.9། གནས་རིམ་དང་པོ། གྲལ་རིགས་1093། སྤོང་པོ་ར་བསོད་ནམས་རིན་ཆེན། དུང་302.8། གནས་རིམ་དང་པོ། གྲལ་རིགས་1091། བློ་ཆེ་བློ་གྲོས་རྒྱལ་མཚན། དུང་299.9། གནས་རིམ་དང་པོ། གྲལ་རིགས་663། དཔེ་ཐུབ་དཀོན་མཆོག་རྒྱལ་མཚན། དུང་283.83། གནས་རིམ་དང་པོ། གྲལ་རིགས་1101། ཚ་བ་བློ་བཟང་བསྟན་འཛིན། དུང་286.26། གནས་རིམ་དང་པོ། གྲལ་རིགས་150། ཀོང་པོ་པད་མ་འཕྲིན་ལས། དུང་276.25། གནས་རིམ་དང་པོ། གྲལ་རིགས་1109། གུ་གེ་ངག་དབང་བསམ་གྲུབ། 275.93། གནས་རིམ་དང་པོ། གྲལ་རིགས་1104། ཚ་བ་ཐུབ་བསྟན་བློ་གསལ། 263། གནས་རིམ་དང་པོ། གྲལ་རིགས་620། ཚ་བ་བློ་བཟང་པ་སངས། དུང་251.4། གནས་རིམ་དང་པོ། གྲལ་རིགས་1111། གཙང་པ་བློ་བཟང་ཐོགས་མེད། དུང་252.35། གནས་རིམ་དང་པོ། གྲལ་རིགས་1103། ཚ་བ་པ་སངས་རྡོ་རྗེ། དུང་250.95། གནས་རིམ་དང་པོ། གྲལ་རིགས་1108། གུ་གེ་ངག་དབང་འཕེལ་རྒྱས་བླ་མ། དུང་249.59། གནས་རིམ་དང་པོ། གྲལ་རིགས་1095། ཚ་བ་ཀརྨ་ཚེ་རིང་། དུང་243.61། གནས་རིམ་དང་པོ། གྲལ་རིགས་1106། ཀོང་པོ་བསྟན་འཛིན་མཐའ་འདུལ། དུང་233.61། གནས་རིམ་དང་པོ། དེ་མ་ཆད་དེ་གནས་རིམ་གཉིས་པ་རེད། གྲལ་རིགས་1099། རྒྱ་དགེ་འདུན་ཆོས་འཕེལ། དུང་221.45། གནས་རིམ་གཉིས་པ། གྲལ་རིགས་1098། རྒྱ་དགེ་འདུན་བསྟན་དར། དུང་227.45། གནས་རིམ་གཉིས་པ། གྲལ་རིགས་1096། བློ་སྐྱེ་ཐུབ་བསྟན་ཆོས་འབྲུག། དུང་217.62། གནས་རིམ་གཉིས་པ། གྲལ་རིགས་1102། ཚ་བ་བློ་བཟང་བསམ་གཏན། དུང་209.75། གནས་རིམ་གཉིས་པ། གྲལ་རིགས་1107། རྩེ་ཐང་བསྟན་འཛིན་དཔལ་ལྡན། དུང་208.96། གནས་རིམ་གཉིས་པ། གྲལ་རིགས་1114་ཐམ་པ། གླིང་བསམ་གཏན་ཡེ་ཤེས། དུང་202.96། གནས་རིམ་གཉིས་པ། གྲལ་རིགས་1097། རྒྱ་གྲགས་པ་རྟོགས་ལྡན། དུང་296.95། གནས་རིམ་ གཉིས་པ། དྲན་རིག་1194་ཚ་བ། ལུང་རིགས་བསྟན་པ། གདུང་194་དང་ཚ་96་གནས་རིམ་གཉིས་པ། དྲན་རིག་1105་གཙང་པ་བློ་བཟང་ཆོས་ལྡན། གདུང་181་དང་ཚ་96་གནས་རིམ་གཉིས་པ། རྒྱུ་མཚན་མ་ལོངས་པ་གསོ་རིག་ཨང་མེད་ཀྱི་འདུག་དྲན་རིག་1100་བློ་ཆེན་བསྟན་འཛིན་མི་འགྱུར། གཅོད་ཀྱི་49་དང་ཚ་95། རྩོད་ཀྱི་115། བྲིས་ཀྱི་16། གསོ་རིག་གཅིག་ནས་ན་ཨ་མེ། རྒྱུ་མཚན་མ་ལོན་པ་གཅིག་འདུག་རྒྱུ་མཚན་མ་ལོན་པ་བཅའ་རྒྱུ་ཡོད་པ། བཅའ་རྒྱུ་ཡོད་པ་གཅིག་འདུག་དྲན་རིག་1112་རྒྱ་དགེ་འདུན་དཔལ་བཟང་། གཅོད་49་དང་ཚ་95། རྩོད་115། བྲིས་བདུན། མ་འཕྲོད་པ་བཅའ་རྒྱུ་ཡོད་པ་ཡིན།